This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་21དང་། ཕྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་7གཟའ་ལྷག་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་དེ་གར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། དབུས་བོད་མིའི་སྒྲིག་འཛུགས་ཀྱིས་འདི་ལོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནང་འཆར་ཡོད་པ་དེ། ད་ཆ་གཞིས་ཀ་རྡ་རམ་ས་ལར་གནང་རྒྱུ་ཡིན་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། ཕྱི་ལོ་1988ལོར་བོད་མི་རྣམས་ལ་དྲག་གནོན་བྱེད་མཁན་གྱི་རྒྱ་གཞུང་གི་འགོ་ཁྲིད་ཚོ་རྒྱ་ཡན་མི་གཏོང་བར་ངེས་པར་དུ་ཁྲིམས་ཐག་གཅོད་དགོས་པའི་འབོད་སྐུལ་གནང་སོང་། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་འགོ་འཛུགས་ཞུ་རྒྱུ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱིས་འདི་ལོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནང་འཆར་ཡོད་པ་དེ་ད་ཆ་གཞིས་ཀ་རྡ་རམ་ས་ལར་གནང་རྒྱུ་ཡིན་འདུག་སྔོན་ཆད་ལྟར་ན་དབུས་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེ་འདི་ལོའི་ཕྱི་ཟླ་4པའི་ཚེས་1ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་གནང་འཆར་ཡོད་པ་མ་ཟད། མཛད་སྒོ་དེའི་ཐོག་རྒྱ་གར་གྱི་སྲིད་བློན་ཟུར་པ་མན་མོ་ཧན་སིང་མཆོག་དང་། གཞུང་འཛིན་བི་ཇེ་པི་ཚོགས་པའི་དབུ་ཁྲིད་མཐོ་གྲས་སྐུ་ཞབས་ཨེལ་ཁེ་ཨེ་ཌི་ཝ་ནི་སོགས་སྐུ་མགྲོན་དུ་གདན་ཞུ་བྱས་ཡོད་པ་རེད་འདུག་འོན་ཀྱང་ཉིན་ཤས་སྔོན་རྒྱ་གར་བློན་ཆེན་ལྷན་ཚོགས་ཀྱི་དྲུང་ཆེས་རྒྱ་གར་དབུས་གཞུང་གི་ལྷན་ཁང་ཁག་ལ་བཀའ་རྒྱ་ཞིག་བཏང་ཡོད་པའི་ནང་། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེའི་ཐོག་རྒྱ་གར་གྱི་དཔོན་རིགས་དང་གཞུང་འབྲེལ་ལས་བྱེད་ཚོས་མཉམ་ཞུགས་བྱ་རྒྱུ་འོས་འཚམ་མིན་པར་སོང་། དེ་ལྟར་མི་ཡོང་བ་བྱེད་དགོས་ཞེས་གསལ་ཡོད་པར་བརྟེན་ནས། ད་ཆ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེ་གཞིས་ཀ་རྡ་རམ་ས་ལར་གནང་རྒྱུ་ཡིན་པ་མ་ཟད། མཛད་སྒོ་དེ་ཉིན་གཅིག་སྔ་སྣུར་གྱིས་ཕྱི་ཟླ་3པའི་ཚེས་31ཉིན་གནང་རྒྱུ་ཡིན་པ་རེད་འདུག་འགྱུར་བ་དེའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལིའི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ལ་དགོངས་ཚུལ་བཀའ་འདྲི་ཞུས་པའི་ལན་དུ། ཁོང་གིས་རྒྱ་གར་གཞུང་ལ་མཛད་དཀའ་ཡོད་པ་ང་ཚོས་བསམ་ཤེས་ཐུབ་ཀྱི་འདུག་འོན་ཀྱང་རྒྱ་གར་གཞུང་མང་གཉིས་ནི་ང་ཚོ་བོད་མི་ཚོར་བཀའ་དྲིན་ཧ་ཅང་གི་ཆེན་པོ་ཡིན་ཅེས་གསུངས་འདུག་ཡང་ད་ལམ་གྱི་བརྡ་ཁྱབ་དེ་རྒྱ་གར་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་པའི་མཚོན་རྟགས་ཤིག་ཡིན་མིན་དྲིས་པའི་ལན་དུ། རྒྱ་གར་ཕྱི་སྲིད་ལྷན་ཁང་གིས་འདི་ཚེས་2ཉིན་ལན་འདེབས་གནང་བའི་ནང་། རྒྱ་གར་གཞུང་གིས་བོད་ཀྱི་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་ཕྱིན་མེད་ཅེས་གསུངས་ཡོད་པ་རེད་ཅེས་ཀྱི་གནས་ཚུལ་སྤེལ་ཡོད་པ་རེད་འདུག་ཡང་འབྲུག་རྒྱལ་ཁབ་ཀྱི་འཐུས་མིའི་འོས་འདེམས་སོགས་ཆབ་སྲིད་ཀྱི་བྱེད་སྒོ་ཁག་གི་ཐོག་ཆོས་ཕྱོགས་མི་སྣས་ཐེ་གཏོགས་བྱེད་མི་ཆོག་པའི་གསལ་བསྒྲགས་སྤེལ་ཡོད་པ་རེད་འདུག་དེ་ཡང་ཕྱི་ཟླ་3པའི་ཚེས་5ཉིན་དཔལ་ལྡན་འབྲུག་རྒྱལ་ཁབ་ཏུ་སྤུངས་ཐིམ་དགེ་འདུན་ལྷན་ཚོགས་ནས་འབྲུག་རྒྱལ་ཡོངས་རྩ་ཁྲིམས་ཆེན་མོའི་དགོངས་དོན་ལྟར། ཆོས་སྒོར་ཚུད་པའི་གང་ཟག་སུ་ཡིན་ཕྱིན་འོས་ཤོག་སོགས་ཀྱི་སྐབས་ཐེ་གཏོགས་བྱེད་མི་ཆོག་པའི་ཐ་ཚིག་བསྒྲགས་ཡོད་པ་རེད་འདུག་དེའི་ཐད་དཔལ་ལྡན་འབྲུག་པའི་ཆོས་ཚོགས་ལྟེ་བ་སྤུངས་ཐིམ་དགེ་འདུན་ལྷན་ཚོགས་གཞུང་གྲྭ་ཚང་ནས་སྤེལ་བའི་གསལ་བསྒྲགས་ནང་འཁོད་དོན། གཞུང་གྲྭ་ཚང་གི་མངའ་ཁུལ་དུ་ཡོད་པའི་གྲྭ་ཚང་ཁག་དང་གྲྭ་ཤག་ཁག་སྒྲུབ་སྡེ་ཁག་སོགས་ཀྱི་ཆོས་སྡེའི་འགོར་ཡུལ་མི་ཡོངས་ལ། དེ་སོང་འབྲུག་རྒྱལ་ཁབ་ཀྱི་ནང་དམངས་གཙོའི་རིང་ལུགས་ཀྱི་ལམ་སྲོལ་དང་བསྟུན་འཐུས་མི་འདེམས་རྒྱུའི་འོས་ཤོག་འཕེན་རིམ་པའི་སྐབས་སུ་ཤར་ཡོད་སྟབས། འབྲུག་རྒྱལ་ཡོངས་རྩ་ཁྲིམས་ཆེན་པོའི་དགོངས་དོན་ལྟར། ཆོས་དེ་སྲིད་དོན་ལས་འདས་པའི་ཡུལ་ན་གནས་དགོས་པར་གལ་ཆེ་བར་བརྟེན་ནས། འོས་ཤོག་བླུགས་པའི་སྐབས་ཆོས་སྡེའི་འགོར་ཡུལ་མི་དགེ་སློང་སུས་ཀྱང་ཐེ་གཏོགས་བྱེད་མི་ཆོག་པའི་དྲན་སྐུལ་དང་། བཀའ་ཁྲིམས་དེ་ལས་མ་གནས་པར་ཐེ་གཏོགས་བྱས་པ་ཡིན་ན། སོ་སོའི་ཐོབ་ཚད་དང་གོ་གནས་སོགས་ནས་གནས་དབྱུང་གཏོང་རྒྱུ་ངེས་གཏན་ཡིན་པས། དེའི་སྐོར་ཐུགས་མངགས་མཛད་ཞེས་ཕྱི་ལོ་2011ལོའི་ཕྱི་ཟླ་3པའི་ཚེས་5ལ་བདུད་མོ་ལྷན་རྒྱས་ནས་ཅེས་འཁོད་ཡོད་པ་རེད་འདུག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་བོད་མིའི་དམངས་གཙོའི་བཅའ་ཁྲིམས་ཀྱིས་གཏན་འབེབས་མཛད་པའི་ནང་ས་དགེ་བཀའ་རྙིང་དང་གཡུང་དྲུང་བོན་བཅས་པའི་ཆོས་བརྒྱུད་ཀྱི་འཐུས་མི་གཉིས་རེ་འོས་འདེམས་གནང་ཆོག་པ་མ་ཟད། གྲྭ་བཙུན་སྔགས་གསུམ་གྱི་ཆོས་པ་ཚོར་ཡང་འོས་ཤོག་འཕེན་པའི་ཐོབ་ཐང་ཡོད་པ་རེད་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། བོད་ཀྱི་རྒྱལ་ས་ལྷ་སར་དགའ་ལྡན་དགོན་པའི་དགེ་འདུན་པས་སྣེ་ཁྲིད་དེ་ཞི་རྒོལ་གྱི་ལས་འགུལ་སྤེལ་ནས་ལོ་30་འཁོར་བའི་དུས་དྲན་དེ། བོད་ཀྱི་973་ལས་འགུལ་ཚོགས་པས་སྲུང་བརྩི་གནང་ཡོད་པའི་སྐོར། སངས་རྒྱས་རྡོ་རྗེས་གཞིས་ཀ་ནས་བཏང་བའི་གནས་ཚུལ་ཞིག་ལ་བསྐྱར་དུ་གསན་རོགས། ཕྱི་ལོ་2018་ཕྱི་ཟླ་3་པ་ཚེས་5་ཉིན་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་དཔའ་བོ་དཔའ་མོ་ཡི་དྲན་རྟེན་རྡོ་རིང་གི་མདུན་དུ་བོད་ཀྱི་973་ལས་འགུལ་ཚོགས་པས་དགའ་ལྡན་དགོན་པ་ཡི་དགེ་འདུན་པས་སྣེ་ཁྲིད་དེ་བོད་ཀྱི་རྒྱལ་ས་ལྷ་ས་རུ་ཞི་རྒོལ་གྱི་ལས་འགུལ་སྤེལ་ནས་མི་ལོ་ཧྲིལ་པོ་30་འཁོར་བའི་དུས་དྲན་སྲུང་བརྩི་དང་པར་རིས་འགྲེམས་སྟོན་གྱི་ལས་འགུལ་ཞིག་སྤེལ་གནང་སོང་། པར་རིས་འགྲེམས་སྟོན་གྱི་ལས་འགུལ་དེ་འདྲ་ཞིག་སྤེལ་དགོས་པའི་རྒྱུ་མཚན་སྐོར་བོད་ཀྱི་973་ལས་འགུལ་ཚོགས་པ་ཡི་ཚོགས་གཙོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་འགྲེལ་བརྗོད་གནང་དོན། ད་རེས་བོད་93་ལས་འགུལ་ཚོགས་པའི་ངོས་ནས་ཨ་ནི་1988་ཀྱི་ཞི་རྒོལ་གྱི་ཨ་ནི་ལོ་30་འཁོར་བའི་ཨ་ནི་དུས་དྲན་དང་སྦྲགས་བྱས་ཨ་ནི་ང་ཚོས་ཀྱི་པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་ཞུས་ཡོད། ཨ་ནི་སྤྱིར་བཏང་ནས་ང་ཚོས་ཀྱི་དེ་པར་རིས་འགྲེམས་སྟོན་ཞུ་དགོས་པའི་དེ་སྤྱིར་བཏང་བྱས་པ་ན་ང་ཚོས་ལས་འགུལ་རྣམ་པ་འདྲ་མི་འདྲ་སྤེལ་ཡ་ཡོད་རེད་དེ། ཡིན་པ་ཡིན་ནའི་པར་རིས་དེ་བཞག་པ་ཡིན་ན་དེ་དུས་སྐབས་སུ་བབས་པའི་སྐུ་ལས་སྐྱོན་མཁན་བློས་བཏང་གནང་མཁན་ཁོ་རང་ཚོ་མདུན་ལ་སླེབས་ཡ་ཅིག་བྱས། འདི་ནང་བཞིན་ཡིན་པ་ཡིན་ནའི་ང་རང་ཚོ་ལས་འགུལ་སྤེལ་མཁན་ཏོག་ཙམ་རྒྱབ་ལོགས་ལྷག་ཡ་ང་ཚོའི་དམིགས་ཡུལ་ད་ག་རང་ཡིན། ཁོ་རང་ཚོ་བློས་བཏང་བྱས་པ་དེ་མང་པོ་ཅིག་གིས་བཙན་བྱོལ་ནང་ལོགས་ལ་མ་ཤེས་པ་བྱས་རྒྱལ་སྤྱིའི་སྟེང་ལ་དེ་བས་ཀྱང་མ་ཤེས་པའི་དཀའ་ངལ་ཞིག་འཕྲད་ཡོང་གི་ཡོད་དུས་ད་རེས་ང་ཚོས་ལས་འགུལ་འདི་གོ་སྒྲིག་ཞུས་པ་ཡིན། ཡང་ཁོང་མོས་ད་ཐེངས་ཀྱི་ལས་འགུལ་འདི་ཡི་བརྒྱུད་རྒྱ་ནག་གཞུང་ལ་བརྡ་ལན་དང་རྒྱལ་སྤྱི་ལ་འབོད་སྐུལ་འདི་འདྲ་ཞིག་ཞུས་གནང་སོང་། རྒྱ་ནག་གཞུང་གིས་1988་ལ་ཁོ་རང་ཚོས་བྱས་པའི་ནག་ཉེས་ཡིན་པ་ནི་རེད། དེ་ནང་བཞིན་རབ་དང་རིམ་པས་མུ་མཐུད་ནས་ཨ་ནི་ལྷག་པར་དུ་2008་ལོ་ལ་ཡ་ཨ་ནི་ནག་ཉེས་བོད་མི་མང་པོ་ཞེ་པོ་ཅིག་ཨ་ནི་ཞི་རྒོལ་ནང་ལ་འཛུལ་ཞུགས་གནང་མཁན་མང་པོ་ཞེ་པོ་ཅིག་སྲོག་བཅད་པའི་དེ་ནང་བཞིན་དེའི་ནག་ཉེས་ལ་ཨ་ནི་ཡིན་གཅིག་ཁོ་རང་ཚོ་ལ་ཨ་ནི་ཁྲིམས་ཐག་བཅད་དགོས་ཡོད་ལབ་དེ་ཁོ་རང་ཚོ་ལ་ཨ་ནི་ད་ག་རང་རྒྱལ་སྤྱིའི་སྟེང་གི་བཞག་བཞག་ཡོད་དེ་འགྲིག་གི་མི་འདུག་ཁོ་རང་ཚོ་གི་ནག་ཉེས་བཅད་པ་དེ་ལ་ཨིན་ཇི་ནང་ཞུས་པ་ན་ཨིམ་ཕིའུ་ནི་ཊི་ལབ་ཀྱི་རེད། དེ་ནས་ཟིན་མ་བཞག་པ་བྱས་ཨ་ནི་ག་ལ་བ་དེ་ནས་ཁོ་རང་ཚོ་ལ་ཁྲིམས་ཐག་བཅད་དགོས་པ་དེ་གལ་ཆེན་པོ་ཆགས་འགྲོ་གི་འདུག་དེ་མ་གཏོགས་ཨ་ནི་ལུང་པ་ཤུགས་ཆེ་ཡིན་པ་ཡིན་ན་རྦད་ཁོ་རང་ཚོ་ལ་ཨ་ནི་ག་རེ་བྱས་ནས་བྱས་ཡོད་མདོག་མདོག་བྱས་བྱས་མི་མང་པོ་ཅིག་སྲོག་ལ་ཡ་ཁོ་རང་ཚོ་ལ་ཁྲིམས་ཐག་དྲང་བདེན་མ་ཡིན་པའི་ཁྲིམས་ཐག་བཅད་ཡ་དེ་འདི་འདྲ་བའི་གནས་ཚུལ་མང་པོ་བྱུང་ཡོང་གི་འདུག་ཨ་ནི་88་འདྲ་བོ་ཆ་བཞག་ན་ང་ཚོའི་ངོས་ནས་གལ་ཆེན་པོ་བརྩི་ཡ་གཅིག་དེ་སྐབས་སུ་བབས་པའི་དེ་དུས་ཀྱི་གཞོན་སྐྱེས་མང་པོ་ཞེ་པོ་ཅིག་བོད་ལྗོངས་སློབ་གྲྭ་ཆེན་མོ་ནས་ཐོན་མྱོང་ཡོད་པའི་ཨ་ནི་སློབ་ཕྲུག་མང་པོ་ཞེ་པོ་ཅིག་ཨ་ནི་དེ་དུས་ཁོ་རང་ཚོ་འཛུལ་ཞུགས་གནང་བ་མ་ཟད་དེ་ནང་ལོགས་ལ་བློ་བཟང་བསྟན་འཛིན་ལགས་དང་ཨ་ནི་གཞོན་སྐྱེས་ཁག་དྲུག་ཅིག་ལ་ཨ་ནི་ཁོ་རང་ཚོས་རྫུན་མ་བཤད་བྱས་ཨ་ནི་དམག་དཔོན་ཅིག་བསད་པ་རེད་ཟེར་དེ་གི་ཉེས་མིང་འོག་ལ་ཨ་ནི་ཞེ་དང་པོ་དེ་ལ་ཁོ་རང་ཚོ་ལ་སྲོག་ཐོག་བཏང་ཡ་གི་མི་ཉེས་བཏང་ཡ་གང་ལྟར་དེ་དང་དེ་འདྲ་བའི་ནག་ཉེས་མང་པོ་ཞིག་ཡོད་རེད། དེ་ང་རང་ཚོ་རྒྱལ་སྤྱིའི་སྟེང་ལ་འཁྱེར་ཡོང་ཡ་ཆེད་དེ་ནང་བཞིན་རྒྱལ་སྤྱིའི་སྟེང་གི་དེ་ལ་ཐུགས་སྣང་གནང་རོགས་གནང་ཟེར་བྱས་ང་ཚོ་ངོས་ནས་འབོད་སྐུལ་ཞུ་ཡ་དེ་ཆགས་འགྲོ་གི་འདུག་དེ་ཡང་ཕྱི་ལོ་1988་ལོ་ཡི་ཕྱི་ཟླ་3་པའི་ཚེས་5་ཉིན་ལྷ་ས་དགའ་ལྡན་དགོན་པ་ཡི་དགེ་འདུན་པས་སྣེ་ཁྲིད་དེ་བོད་ཀྱི་རྒྱལ་ས་ལྷ་ས་རུ་ཞི་བའི་ངོ་རྒོལ་400་ཞིག་གནང་ཡོད་པ་དང་། སྐབས་དེར་བོད་མི་མང་པོ་ཞིག་བསད་རྨས་དང་འཛིན་བཟུང་བཙོན་འཇུག་ངོ་རྒོལ་གནང་མཁན་བོད་མི་རྣམས་ལ་རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེན་བྱས་ཡོད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་ལས་འགུལ་ནང་མཉམ་ཞུགས་བྱས་པའི་ཉེས་འཛུགས་ཀྱིས་ལྷ་ས་དགའ་ལྡན་དགོན་པ་ཡི་གྲྭ་བསྟན་པ་དབང་གྲགས་ལ་དུས་བཀག་ལོ་14་བཙོན་འཇུག་བྱ་རྒྱུ་དང་། ཕུན་ཚོགས་རྒྱལ་མཚན་ལ་ལོ་12། རྒྱ་ཐར་ལ་ལོ་10། ཀུན་བཟང་རིག་འཛིན་ལ་ལོ་9། བརྩོན་འགྲུས་མཐར་ཕྱིན་ལ་ལོ་8། ཆུང་བདག་ལ་ལོ་7། ཚེ་རིང་བསོད་ནམས་ལ་ལོ་5། ཚེ་རིང་ལ་ལོ་4། བཀྲ་ཤིས་ལ་ལོ་3་བཅས་བཙོན་འཇུག་བྱ་རྒྱུ་ཡི་ཁྲིམས་ཐག་བཅད་ཡོད་པ་རེད། གཞན་ཡང་སྐབས་དེ་དུས་བོད་གཞུང་སློབ་གྲྭ་ཆེན་མོ་ཡི་སློབ་ཟུར་བློ་བཟང་བསྟན་འཛིན་སོགས་བོད་མི་དྲུག་ལ་རྒྱ་དམར་བསད་པའི་ཉེས་མིང་བཀལ་ནས་ཐོག་མར་བློ་བཟང་བསྟན་འཛིན་ལ་ལོ་2་རྗེས་སུ་སྲོག་ཁྲིམས་གཅོད་རྒྱུ་ཡི་ཐག་གཅོད་བྱས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ཨ་རིའི་མི་སེར་ཡིན་པའི་བུ་མོ་ཚོས་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་ཨ་རིའི་གྲོས་ཚོགས་ཀྱི་འཐུས་མིའི་ལས་ཁུངས་ལ་ཆེད་བཅར་གྱིས་བོད་ཀྱི་རྩ་དོན་ཐོག་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གི་ལས་འགུལ་དེ་མཇུག་སྒྲིལ་གནང་ཡོད་པ་རེད་འདུག་དེ་ཡང་ཨ་མི་རི་ཀའི་མངའ་སྡེ་ཁག་21་ནས་ཨ་རིའི་མི་སེར་ཡིན་པའི་བུ་མོ་མི་གྲངས་140་ཙམ་ནས་རང་རང་སོ་སོའི་ས་གནས་བོད་རིགས་ཚོགས་པའི་སྐུ་ཚབ་དང་རང་ཉིད་ཨ་མི་རི་ཀའི་མི་སེར་ཡིན་པའི་ཐོབ་ཐང་བེད་སྤྱོད་གནང་སྟེ། བོད་མིའི་རང་དབང་སྒེར་ལངས་སླེབས་ལ་ཉེ་བའི་སྔ་རོལ་དེ་ཕྱི་ཟླ་3་པའི་ཚེས་5་དང་6་ཉིན་གཉིས་ཀྱི་རིང་། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིའི་ལས་ཁུངས་ཁག་ལ་ཆེད་བཅར་ཞུས་ཏེ། སོ་སོའི་མངའ་ཁུལ་གྱི་གྲོས་ཚོགས་འཐུས་མི་དང་ཡང་ན་འཐུས་མིར་གནད་ཡོད་ཀྱི་དྲུང་ཆེ་བཅས་པར་གཟིགས་མཇལ་ཞུས་ཏེ། བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གནང་ཡོད་པ་རེད་འདུག་བོད་དོན་ཞུ་གཏུག་གི་ལས་འགུལ་འདི་ནི་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་ཞིང་། ལས་འགུལ་དེ་ཐོག་མར་ཕྱི་ལོ་2009་ལོར་དབུ་འཛུགས་ཀྱིས་ད་ལོ་ཐེངས་10་པ་དེ་ཡིན་པ་རེད། ཨ་རིའི་མེ་ས་ཆུ་སེ་སི་མངའ་སྡེའི་ནང་བཅའ་བཞུགས་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་གསལ་སྒྲོན་ལགས་ནས་འདས་པའི་ལོ་ངོ་10་ཡི་ནང་ཐེངས་དགུ་ལ་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་དང་། ཁོང་ནས་ད་རེས་ཞུ་གཏུག་གི་སྐབས་རྒྱ་ནག་གི་བཙན་གནོན་འོག་མནར་གཅོད་མྱོང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས་ལ་ཨ་རིའི་གཞུང་དང་གྲོས་ཚོགས་ནས་ཤུགས་སྣོན་ཡོང་བའི་རེ་སྐུལ་ཞུས་ཡོད་སྐོར་འགྲེལ་བརྗོད་གནང་འདུག་ཡང་ཨ་རིའི་སྐད་ཡིག་རིག་པའི་ཞིབ་འཇུག་སློབ་གཉེར་ཚོགས་པས་བོད་ཀྱི་སྐད་ཡིག་སློབ་གསོའི་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་རྒྱབ་སྐྱོར་གནང་ཡོད་པ་རེད་འདུག་དེ་ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་རྟེན་གཞི་བྱས་པའི་བོད་རང་དབང་ལས་འགུལ་ཚོགས་པས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། འདི་ལོའི་ཕྱི་ཟླ་དང་པོའི་ནང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་པའི་རྗེས། བོད་རང་དབང་ལས་འགུལ་ཚོགས་པས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་སྐོར་ཨ་རིའི་སྐད་ཡིག་རིག་པའི་ཞིབ་འཇུག་སློབ་གཉེར་ཚོགས་པ་དེར་ཞུ་གཏུག་བྱས་ཡོད་པར། ཚོགས་པ་དེས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། འབོད་སྐུལ་དེའི་ནང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རང་གི་སྨྲ་བརྗོད་རང་དབང་བེད་སྤྱོད་བྱས་པ་ཙམ་ལ་རྒྱ་ནག་གཞུང་གིས་ཁོང་ཉེས་ཅན་པ་ཞིག་ཏུ་བརྩིས་པ་དེར་ང་ཚོས་ངོ་རྒོལ་ཡོད། རྒྱ་ནག་གཞུང་གི་སྲིད་བྱུས་ཀྱི་ཐོག་བསམ་ཚུལ་བརྗེ་རེས་དང་སྐྱོན་བརྗོད་བྱེད་ཆོག་པའི་རང་དབང་སྲུང་བྱ་བྱེད་དགོས་པ་ལས། དེ་དག་ནག་ཉེས་ལ་བརྩིས་པ་ནི་མ་འོས་པ་ཞིག་རེད་ཅེས་གསུངས་ཡོད་པ་བོད་རང་དབང་ལས་འགུལ་ཚོགས་པས་སྤེལ་བའི་སྤྱི་བསྒྲགས་དེའི་ནང་བཀོད་འདུག་ཨ་རིའི་སྐད་ཡིག་རིག་པའི་ཞིབ་འཇུག་ཚོགས་པ་དེས་ཚན་རིག་གི་ཐོག་ནས་སྐད་ཡིག་སྤྱི་དང་། དེ་བཞིན་སྐད་ཡིག་གི་སྤྱི་ཚོགས་ཀྱི་དགོས་མཁོ་ཅི་འདྲ་ཞིག་འགྲིག་གི་ཡོད་པའི་སྐོར་སློབ་གཉེར་དང་ཞིབ་འཇུག་གནང་གི་ཡོད་པ་མ་ཟད། སྐད་ཡིག་སྲུང་བྱ་དང་འབྲེལ་བའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཚམས་འདི་ནས་ཆོས་སྐྱིད་ཀྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས། བཙན་བྱོལ་བོད་མི་གི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་10པ་ཚོགས་པའི་སྐབས་དེར་བོད་མི་གི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཆེད་ཕེབས་ཀྱིས་བཀའ་སློབ་ལམ་སྟོན་གནང་འདུག། གོང་ཞུས་ལྷན་ཚོགས་འདི་ཟླ་བ་འདི་གི་ཕྱི་ཚེས་6ཉིན་བོད་མི་གི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་དུ་བོད་མི་གི་སྒྲིག་འཛུགས་ཀྱི་ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་གོ་སྒྲིག་འོག་ཚོགས་ཡོད་ཅིང་། སྐབས་དེར་སྐུ་མགྲོན་གཙོ་བོ་བོད་མི་གི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཕེབས་ཡོད་པ་དང་། ཁོང་གིས་ད་ལྟ་གི་ཆར་ཤེས་ཡོན་ལྷན་ཚོགས་དེ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་འོག་ནས་ལས་དོན་སྒྲུབ་བཞིན་ཡོད་ནའང་། མ་འོངས་པར་རང་སྐྱོང་གི་སྡེ་ཚན་ཞིག་འབྱུང་ཐབས་ལ་གོམ་པ་མདུན་སྤོས་གནང་དགོས་པའི་སྐོར་དང་། ད་ལྟ་གི་ལས་དོན་མཛད་ཚུལ་དེ་བཞིན་མ་འོངས་པར་ཡར་རྒྱས་གཏོང་ཚུལ་བཅས་ལ་བཀའ་སློབ་གནང་བའི་སྐོར་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ན། གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་ད་ལྟ་ཤེས་ཡོན་ལྷན་ཚོགས་ཟུར་འཛུགས་གནང་དགོས་པའི་དགོས་པ། ད་ག་ནང་བཞིན་འདིའི་གི་མ་འོངས་པའི་གི་འཆར་སྣང་དེ་གའི་འཆར་སྣང་ད་ག་འདྲ་ཆགས་དགོས་མིན། དམིགས་ཚད་ག་འདྲ་བཟུང་ཡོད་མེད། ད་ལྟའི་ལས་དོན་བྱེད་ཕྱོགས་དེ་ཚོ་ག་འདྲ་ཡིན་མིན། མ་འོངས་པར་ཡར་རྒྱས་གཏང་དགོས་ཡ་ག་རེ་ཡིན་མིན་དེ་ཐོག་ལ་ད་ལམ་སྟོན་བཀའ་སློབ་གནང་སོང་། ཡང་ཁོང་གིས་ད་རེས་ཀྱི་ལྷན་ཚོགས་འདི་ནི་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་ནང་ཚོགས་ཐེངས་གལ་ཆེ་ཤོས་ཤིག་ཡིན་ཞིང་། དེས་སློབ་གྲྭ་ཁག་གི་ནང་ཤེས་ཡོན་སྲིད་བྱུས་ལག་བསྟར་གང་འདྲ་ཞིག་འགྲོ་བཞིན་མེད་དང་། མ་འོངས་ཡར་རྒྱས་བྱེད་ཚུལ་བཅས་ལ་གལ་ཆེའི་རང་བཞིན་ཞིག་ཆགས་པ་རེད་ཅེས་གསུངས་སོང་། ད་རེས་ཀྱི་ཉིན་གཉིས་ཀྱི་ལྷན་ཚོགས་དེ་གི་ཐོག་གཙོ་བོ་སྔ་ལོ་གི་དྲུག་ཅུའི་བསྐྱར་ཞིབ་དང་ཤེས་ཡོན་ལྷན་ཚོགས་ཀྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་རྒྱུ་དང་། སློབ་སྡེ་སོ་སོར་ཤེས་ཡོན་ལྷན་ཚོགས་ཀྱི་དྲུག་ཅུའི་ལག་བསྟར་ཇི་ཡོད་དང་། ཤེས་ཡོན་སྲིད་བྱུས་ལག་བསྟར་དང་འབྲེལ་བའི་གནད་དོན་ཐོག་སློབ་ཁག་སོ་སོ་གི་ལས་བསྡོམས་སྙན་སྒྲོན་ཞུ་རྒྱུ། ཆོས་ལུགས་ལ་མ་བརྟེན་པ་གི་བཟང་སྤྱོད་སློབ་སྤེལ་གནང་ཚུལ་སྤྱི་དང་། བྱེ་བྲག་ཏུ་བདུན་ཕྲག་གཅིག་ནང་གཞི་རིམ་གོང་འོག་བར་གསུམ་ལ་ཚོགས་ཐེངས་བཅུ་གནང་དགོས་མེད། དེ་བཞིན་བོད་ཀྱི་སྔོན་འགྲོ་གི་སློབ་གྲྭ་གི་ལམ་ལུགས་ཤིག་རྡ་ས་བོད་ཁྱིམ་དང་མཉམ་འབྲེལ་གྱིས་བསླབ་གཞི་རྩ་འཛིན་སོགས་གཏན་འབེབས་གནང་རྒྱུ་ལ་ཚོགས་ཆུང་གསར་འཛུགས་གནང་ཚུལ་དང་། ཤེས་ཡོན་སྲིད་བྱུས་ལག་བསྟར་དང་འབྲེལ་བའི་གི་མ་འོངས་པ་གི་ལས་འཆར་སྤེལ་ཚུལ། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་རྣམ་པས་ལོ་གཅིག་ནང་སློབ་སྡེ་ཁག་ལ་གཟིགས་སྐོར་གནང་ཚུལ། དཔེ་དེབ་བསྐྱར་ཞིབ་ཚོགས་མི་བསྐོ་གཞག་གནང་ཚུལ་སྐོར་སོགས་ཀྱི་གྲོས་གཞི་གི་ཐོག་བཀའ་བསྡུར་གྱིས་ལག་བསྟར་གནང་ཚུལ་གྲོས་ཆོད་གཏན་འབེབས་གནང་རྒྱུ་ཡིན་འདུག། ཡང་རྒྱ་ནག་གི་སྐད་འཕྲིན་བེད་སྤྱོད་བྱེད་མཁན་ཐེར་འབུམ་10་བརྒལ་ཡོད་པའི་སྐོར་བཤད་ཡོད་འདུག། ཕྱི་ཚེས་6ཉིན་འབྲེལ་ཡོད་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་དོན། སྐད་འཕྲིན་ལ་སྟངས་འཛིན་བྱེད་མཁན་གྱི་ལས་ཁུངས་གཙོ་བོ་ཐེན་ཤུན་ཞེས་པའི་འབྲེལ་ཡོད་འགན་འཛིན་གྱིས་པེ་ཅིང་དུ་རྒྱ་ནག་གི་སྐབས་13པ་གི་དམངས་ཆེན་ཚོགས་འདུ་འཚོགས་བཞིན་པའི་སྐབས་སུ་བཤད་དོན། ད་ལྟ་གི་ཆར་འཛམ་གླིང་དུ་སྐད་འཕྲིན་བེད་སྤྱོད་བྱེད་མཁན་ཐེར་འབུམ་10ལས་བརྒལ་ཡོད་པའི་སྐོར་དང་། འབྱུང་འགྱུར་ཚན་རྩལ་གྱི་ལག་རྩལ་གསར་གཏོད་བྱས་པ་བརྒྱུད་ནས་བཅོས་སྒྱུར་དང་སྒོ་འབྱེད་ཀྱི་འཕེལ་རྒྱས་ལ་སྐུལ་འདེད་གཏོང་ཐུབ་ཀྱི་རེ་བ་ཡོད་པའི་སྐོར་བཤད་ཡོད་འདུག། གནས་ཚུལ་ནང་དུ་མུ་མཐུད་དུ་བཀོད་དོན། རྒྱ་ནག་མི་མང་ལ་མཚོན་ན་སྐད་འཕྲིན་ནི་བརྡ་འཕྲིན་དང་སྤྱི་ཚོགས་འབྲེལ་ལམ། དངུལ་འདོན་སྤྲོད་དང་རྩེད་མོ་གསར་འགྱུར་སོགས་ལ་མེད་དུ་མི་རུང་བ་གི་འཚོ་བ་ཞབས་ཞུ་བྱེད་པའི་དགོས་མཁོ་གལ་ཆེན་ཞིག་ཏུ་གྱུར་ཡོད་པའི་སྐོར་བཤད་ཡོད་འདུག། ཡང་རྒྱ་ནག་གི་རྩ་ཁྲིམས་ནང་འཁོད་པའི་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་ལས་གནས་དུས་ཡུན་ལོ་ངོ་ལྔ་ཚན་གཉིས་ལྷག་འཁུར་མི་ཆོག་པ་གི་ནང་དོན་མེད་པ་བཟོ་རྒྱུ་ད་ལྟ་ཚུགས་བཞིན་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་བཏོན་ཡོད་འདུག། གཟའ་ཉི་མ་ཉིན་ཚོགས་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་རྒྱ་ནག་གུང་ཁྲན་ཚོགས་པ་གི་དབུས་རྒྱུན་ལས་ཀྱིས་བཏོན་པའི་རྒྱ་ནག་གི་རྩ་ཁྲིམས་ནང་འཁོད་པའི་ཆེས་མཐོའི་དཔོན་རིགས་ཀྱི་ལས་གནས་དུས་བཀག་ ལོ་ངོ་5་ཚན་2་རེ་ནས་འཁུར་མི་ཆོག་པར་དོན་ཚན་མེད་པ་བཟོ་རྒྱུ་གི་གྲོས་འཆར་བཏོན་པ་དང་། གྲོས་འཆར་དེ་བཞིན་རྒྱ་ནག་གུང་ཁྲན་ཚོགས་པ་གི་ཚོགས་ཆེན་19་གི་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གསལ་འདོན་བྱས་ཡོད་ཅིང་། གྲོས་འཆར་དེ་ལ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་གྲོས་མོལ་བྱས་པ་བརྒྱུད་དངོས་སུ་ཁྲིམས་ཐོག་ནས་ལག་བསྟར་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཆེས་མཐོ་གི་དཔོན་རིགས་ཀྱི་ལས་གནས་དུས་བཀག་ངེས་མེད་བཟོ་རྒྱུ་གི་ནང་དོན་ཁྲིམས་ཐོག་ནས་གཏན་འབེབས་བྱ་རྒྱུ་གི་གྲོས་འཆར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་བཏོན་པ་གི་རྗེས། རྒྱ་ནག་མི་མང་མང་པོ་ཧང་སངས་ཡོད་ཅིང་། རྒྱ་ནག་གཞོན་ནུ་གི་ཚགས་ཤོག་དང་པིན་ཏང་ཚགས་ཤོག་སོགས་ཀྱི་རྩོམ་སྒྲིག་འགན་འཛིན་གནང་མྱོང་མཁན་སྐུ་ཞབས་ལི་ཏཱ་ཐང་སོགས་མི་སྣ་ཁག་ཅིག་གིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མ་ཚོགས་སྔོན་ཡོངས་ཁྱབ་ཡི་གེ་བཏང་ནས། གྲོས་འཆར་དེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དུ་བཏོན་རྒྱུ་ལ་ངོ་རྒོལ་གནང་རྒྱུ་གི་འབོད་སྐུལ་ཞུས་པ་དང་། ད་རེས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་གྲོས་འཆར་དེ་དངོས་སུ་བཏོན་པ་གི་གནས་ཚུལ་གསན་དུས་ཞི་ཅིན་ཕིང་གིས་དེ་ལྟར་བྱ་སྲིད་ཀྱི་རེད་བསམ་པ་མ་བྱུང་ཅེས་གསུངས་ཡོད་པ་མ་ཟད། ཁོང་དང་ཁོང་ལྟ་བུ་གི་བསམ་ཚུལ་འཛིན་མཁན་ཚོ་རྒྱ་ནག་གི་རྩ་ཁྲིམས་ནང་ཆེས་མཐོ་དཔོན་རིགས་ཀྱི་ལས་གནས་དུས་བཀག་5་ཚན་2་རེ་ནས་འཁུར་མི་ཆོག་པ་ནང་དོན་མེད་པ་བཟོ་རྒྱུ་ལ་ངོ་རྒོལ་གྱི་རྣམ་འགྱུར་སྟོན་གྱིན་པ་གསུངས་ཏེ། གལ་སྲིད་དེ་དག་གི་རྣམ་འགྱུར་སྟོན་མཁན་མེད་ཚེ་རྒྱ་ནག་མི་མང་ཚང་མས་དེ་ལ་རྒྱབ་སྐྱོར་ཡོད་པ་ཞིག་མཚོན་གྱི་རེད་ཅེས་ཧྥ་རན་སིའི་གསར་འགྱུར་བརྒྱུད་ལམ་གྱི་དྲི་བ་ལ་ལན་འདེབས་གནང་སྐབས་གསུངས་འདུག། ད་རེས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་བཏོན་པ་གི་རྩ་ཁྲིམས་ལ་བསྐྱར་བཅོས་ཀྱི་ནང་དོན་ཁག་ནང་། གོང་ཞུས་རྒྱ་ནག་གི་ཆེས་མཐོ་དཔོན་རིགས་ཀྱི་ལས་གནས་དུས་བཀག་ངེས་མེད་བཟོ་རྒྱུ་དང་། དེ་བཞིན་གུང་ཁྲན་ཚོགས་པས་རྒྱ་ནག་ལ་འགོ་ཁྲིད་བྱ་རྒྱུ་གི་ནང་དོན་རྩ་ཁྲིམས་ནང་འཁོད་རྒྱུ་དང་། དེ་མིན་རྒྱ་ནག་ནང་ལྟ་བཤལ་ལྷན་ཁང་ཞེས་པ་གསར་འཛུགས་བྱ་རྒྱུ་གི་སྐོར་ཡང་བསྟན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་གསར་དུ་འདེམས་ཐོན་བྱུང་བའི་རྒྱ་གར་མེ་གྷ་ལ་ཡའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་། འབྲས་ལྗོངས་ཀྱི་གྲོས་ཚོགས་འཐུས་མི་ཡེ་ཤེས་ལགས་ཆུང་བ་རྣམ་གཉིས་ལ་འཚམས་འདྲི་གནང་ཡོད་པ་རེད་འདུག། ཕྱི་ཚེས་6་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་ལྟར་ན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མཚན་ཐོག་ནས་ཉེ་ཆར་གསར་དུ་འདེམས་ཐོན་བྱུང་བའི་རྒྱ་གར་བྱང་ཤར་མེ་གྷ་ལ་ཡའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཁོང་རོཌ་ཁེ་སང་ཀམ་མཆོག་དང་། འབྲས་ལྗོངས་མངའ་སྡེ་ནས་གྲོས་ཚོགས་གོང་མའི་འཐུས་མིར་སླར་ཡང་འདེམས་ཐོན་བྱུང་བའི་སྐུ་ཞབས་ཡེ་ཤེས་ལགས་ཆུང་བ་རྣམ་གཉིས་ལ་འཚམས་འདྲི་དང་འབྲེལ། ད་བར་རྣམ་པ་གཉིས་ནས་བོད་དོན་འཐབ་རྩོད་ཀྱི་ལས་དོན་ཐོག་ཐུགས་ཁུར་ཆེ་བཞེས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་མ་འོངས་ལས་དོན་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་ཡོད་པ་རེད་འདུག། ཡང་ཟླ་བ་འདིའི་ཕྱི་ཚེས་6་ཉིན་འབར་སིལ་རྒྱལ་ཁབ་ཀྱི་ཆེད་ལས་སྨན་པ་གཅིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པར་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་མཆོག་གིས་སྣེ་ལེན་གནང་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་6་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་དྲ་རྒྱའི་ཐོག་གནས་ཚུལ་བཀོད་པར་ལྟར་ན། སྤྱི་འཐུས་ཚོགས་གཞོན་མཆོག་གིས་ཁོང་རྣམས་ལ་འཚམས་འདྲི་དང་སྦྲགས་བོད་ཀྱི་འདས་པའི་ལོ་རྒྱུས་སྐོར་ངོ་སྤྲོད་སྙིང་བསྡུས་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་བོད་ནང་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་འགྱུར་བ་མེད་པར་མུ་མཐུད་ལག་བསྟར་བྱེད་བཞིན་པར། བོད་མི་རྣམས་མི་བཟོད་པར་རང་ལུས་མེར་སྲེག་གནང་བཞིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག། དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་སྐོར་ལ་ངོ་སྤྲོད་ཞིབ་ཕྲ་གནང་བ་དང་། གཞན་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐོར་དང་། བོད་དོན་རྒྱབ་སྐྱོར་ཚོགས་པ་གཞན་ཁག་ཅིག་གི་སྐོར་སོགས་ངོ་སྤྲོད་འགྲེལ་བརྗོད་གནང་སྟེ། ཁོང་རྣམས་ལ་བོད་ཀྱི་དངོས་ཡོད་ཀྱི་ལོ་རྒྱུས་ཐོག་ཞིབ་འཇུག་གིས་ཤེས་པ་གནང་སྟེ། བྱང་ཆུབ་རང་ཡུལ་དུ་འབྱོར་རྗེས་བོད་དོན་ཐོག་ས་གནས་གྲོས་ཚོགས་འཐུས་མིའི་རྒྱབ་སྐྱོར་ཐོབ་ཐབས་ཀྱི་སླད་ལས་འགུལ་སྤེལ་སྐྱོང་ཡོང་བ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་པ་སོགས་བོད་ཀྱི་འཐབ་རྩོད་ཀྱི་ཐོག་རྒྱབ་སྐྱོར་གང་ཐུབ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད་འདུག། སྐབས་དེར་བར་ཛིལ་རྒྱལ་ཁབ་ཀྱི་ཆེད་ལས་སྨན་པ་རྣམས་ནས་ཀྱང་གང་ཐུབ་གནང་རྒྱུའི་ཞལ་བཞེས་གནང་ཡོད་པ་མ་ཟད། བོད་དོན་དང་འབྲེལ་བའི་གནས་སྟངས་ཀྱི་ཁྲོད་དྲི་བ་མང་པོ་ཞིག་དྲིས་ནས་དོ་སྣང་ཆེན་པོ་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་དེ་ལྷུན་གྲུབ་ཚེ་རིང་གིས་ཕྱོགས་སྒྲིག་ཞུས་པ་གསན་རོགས། ད་དེ་རིང་སང་ཨ་ནི་ཉི་མ་ཁ་ཤས་ནས་ད་རྒྱལ་སྤྱིའི་གི་གནས་ཚུལ་ཐོག་ལ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ད་ལས་དུས་འདི་ཨ་ནི་ཅིག་དུས་ཚོད་ངེས་མེད་དུ་ཕར་འགྱངས་བྱས་ཀྱི་ད་གསལ་བསྒྲགས་ཅིག་དང་གནས་ཚུལ་འདི་ད་ཆེན་པོ་ཆགས་ནས་ཨ་ནི་རྒྱལ་སྤྱིའི་ནང་ད་གནས་ཚུལ་མང་པོ་ཞིག་ཐོན་བཞིན་པ་དང་དེའི་ཐོག་ཨ་ནི་དགོངས་ཚུལ་ཡང་འདྲ་མིན་གྱི་ད་དཔྱད་རྩོམ་མང་དག་ཅིག་སྤེལ་བཞིན་ཡོད་འདུག། བྱས་ཙང་དེ་རིང་གི་ང་ཚོའི་ལེ་ཚན་དེའི་ནང་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་འཛིན་ཟེར་ནས་རེད། ད་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་བྱས་ཀྱི་འགན་ཁུར་དེ་ད་དུས་ཚོད་ངེས་མེད་བར་ཨ་ནི་ཕར་འགྱངས་བྱས་པའི་གནས་ཚུལ་དེ་ད་ཅིག་གཞུང་ཕྱོགས་ནས་ད་གཏན་འཁེལ་གནང་རྒྱུ་ཡིན་ན་ཡང་ད་ད་ལྟ་བར་དུ་ད་རྒྱ་ནག་གུང་ཁྲན་ཏང་གི་སྲིད་བྱུས་འཛིན་སྟངས་དང་ཅིག་ལས་ཀ་བྱེད་སྟངས་བལྟས་པ་ཡིན་ན་ཨ་ནི་ད་སྔ་ཕྱི་མ་གཏོགས་ཨ་ནི་དངོས་སུ་གཏན་འཁེལ་ ཡོང་གི་ཡིན་པ་སོང་ཨ་ནི་འདི་དང་འབྲེལ་བའི་ཐོག་ལ་བོད་དང་ཡང་ཅིག་འདི་འབྲེལ་བ་ཐད་ཀར་ཆགས་ཡོད་ཙང་དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ཞལ་པར་ཐོག་ནས་སུད་སི་སྐུ་ཚབ་དོན་གཅོད་ནང་རྒྱ་རིགས་འབྲེལ་མཐུད་གནང་མཁན་བློ་བཟང་ཉི་མ་ལགས་ལ་ཨ་ནི་གནས་ཚུལ་འདིའི་སྐོར་ལ་བཀའ་འདྲི་ཞུས་ནས་སྙན་སྒྲོན་ཞུ་གི་ཡིན། ཨ་ནི་དང་པོ་དེ་བློ་བཟང་ཉི་མ་ལགས་ད་རེས་ཀྱི་ད་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་ཕར་འགྱངས་བྱས་དེའི་ཐོག་ནས་ཨ་ནི་སྤྱིར་བཏང་གི་རྒྱལ་སྤྱིའི་ཐོག་ལ་ཨ་ནི་ཅིག་གི་གནས་ཚུལ་འགྱུར་བ་རེད། དེའི་གི་ཤུགས་རྐྱེན་དེ་ག་འདྲ་རེ་ཞིག་ཡོང་གི་ཡོད་ན་ཐུང་ཐུང་ཞིག་གསུང་རོགས་གནང་ཞུ་གི་ཡིན། ད་རྒྱལ་སྤྱིའི་ཐོག་ལ་ཅིག་གནས་ཚུལ་འགྱུར་བ་འགྲོ་ཟེར་ན་མ་ཟེར་ན་ད་གནས་སྟངས་དེ་འདྲ་ཅིག་རེད། ད་ད་ལྟ་སྤྱིར་བཏང་རྒྱལ་སྤྱི་གི་དཔལ་འབྱོར་གྱི་ད་གཙོ་བོ་རིང་ལུགས་འདྲ་ཅིག་ལྟ་བ་དེ་འཁྱེར་དུས་ཚར་དུས། འཛམ་བུ་གླིང་གི་ནུབ་ཕྱོགས་རྒྱལ་ཁབ་ཚང་མ་གིས་སོ་སོའི་དཔལ་འབྱོར་གྱི་ཁེ་ཕན་དེ་གལ་ཆེན་པོ་བརྩིས་ཚར་དུས། འགྲོ་བ་མིའི་ཐོབ་ཐང་ཕར་ཞོག་ད་དམངས་གཙོ་ལྟ་གྲུབ་དང་མེས་པོ་གི་དཀའ་ལས་ཤ་ཁྲག་གི་རྔུལ་ཆུ་ཁྲག་རྣག་གི་དེ་ཁོ་འབད་བརྩོན་བྱེད་བྱ་འཇུག་གི་དམངས་གཙོ་ལྟ་གྲུབ་དང་རྒྱལ་ཁབ་སོ་སོ་གི་རང་ཉིད་ཀྱི་བདག་དབང་ཚང་མ་ད་རྒྱ་ནག་གི་དཔལ་འབྱོར་ལ་ད་ཁེ་ཕན་གྱི་ཐོག་ནས་ད་བཙོང་བཞག་གི་ཡོད་རེད། དེ་འདྲ་ཅིག་ཡིན་ཚར་དུས་ད་ད་ལྟ་རྒྱ་ནག་གཞུང་གི་དེ་གུང་ཁྲན་གྱི་ཚོགས་པ་དེ་ཅང་ཙེ་མིན་གྱི་རྗེས་སུ་ལ་ཡིན་ན་ཡང་ཏོག་ཙམ་ད་མུ་མཐུད་ནས་སྲ་བརྟན་འདྲ་སོགས་པ་འདྲ་ཅིག་ཕྱིན་ཚར་བ་རེད། དེ་འདྲ་ཅིག་གི་འོག་ལ་རྒྱ་ནག་གི་དཔལ་འབྱོར་དེ་ད་ལྟ་སྟོབས་ཤུགས་ཆེན་པོ་ཅིག་ཆགས་ཡོང་དུས་འཛམ་བུ་གླིང་ལ་ད་ད་ལྟ་རྒྱ་ནག་གི་གནོན་ཤུགས་དེ་ཆེ་རུ་འགྲོ་ཡག་གི་ཉེན་ཁ་ཅིག་ཡོད་རེད། ལགས་སོ། དེ་ནས་ཨ་ནི་ད་རེས་ཀྱི་ད་གནས་ཚུལ་དེའི་རྐྱེན་པས་ཨ་ནི་རྒྱ་ནག་ནང་ལ་ད་ཅིག་ད་ལྟ་བར་དུ་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་དབང་བཟུང་བའི་ནས་རྗེས་ནས་ཨ་ནི་དམ་དྲག་དང་ཅིག་དེ་འདྲའི་གི་ད་ཅིག་ཤུགས་ཆེ་རུ་སྤེལ་བའི་གི་ལས་འགུལ་ཅིག་བྱུང་ཡོད་རེད། ཨ་ནི་རྒྱ་ནག་ཐོག་ལ་ད་ཅིག་གནས་ཚུལ་དེ་ག་འདྲ་ཆགས་ཀྱི་ཡོད་ན་རྒྱ་ནག་དགོངས་པ་ལ། ད་ཕར་བལྟས་པ་ཡིན་ན་དང་པོ་ཁོ་རང་ཚོ་འགོ་ཚུགས་ཡ་དེ་ལྐོག་ཟ་རུལ་སུངས་ལ་ངོ་རྒོལ་དང་། རྒྱལ་ཁབ་ཀྱི་ད་ག་རེ་ཟེར་དགོས་རེད། རང་དོན་རིང་ལུགས་ལ་ད་ངོ་རྒོལ་བྱེད་པའི་ད་ལས་འགུལ་གང་ལ་གང་འཚམ་ཅིག་སྤེལ་ཡོད་རེད། དེ་རེད་དེ་ད་དེ་འདྲ་ཅིག་སྤེལ་གི་ཡོད་ན་རྒྱལ་ཁབ་དེ་གི་ག་རེ་ཟེར་དགོས་རེད། མདུན་ལམ་དེ་ལ་བསམ་བློ་བཏང་པ་ཡིན་ན་རྩ་ཁྲིམས་དེ་སྲ་བརྟན་དང་ཁྲིམས་ཀྱི་རང་དབང་ཟེར་ཡ་དེ་རྒྱལ་ཁབ་ནང་གི་ཨང་དང་པོ་ཅིག་ལ་བཞག་དགོས་ཀྱི་རེད་དེ། ཁྲིམས་ཀྱི་རང་དབང་དང་ཁྲིམས་ཀྱི་སྲིད་དབང་ལ་གནོན་ཤུགས་སྤྲད་ཐུབ་ཡ་དང་ཁྲིམས་ཀྱི་སྲིད་དབང་གི་དཔོན་རིགས་ཚོ་ལ་ཚོད་འཛིན་བྱེད་ཡ་དང་ལྐོག་ཟ་རུལ་སུངས་ལ་ཚོད་འཛིན་བྱེད་ཡ་དེ་རྒྱལ་ཁབ་ཀྱི་ཁྲིམས་དེ་གི་ཐོག་ནས་ད་འགན་སྲུང་བྱེད་དགོས་ཀྱི་ཡོད་རེད་དེ། དེ་ལས་ཀ་དེ་ཞེ་དྲག་བྱས་ཡོད་མ་རེད། ད་ཁོ་རང་ཚོ་གིས་ཕར་ཤོར་ཤོར་རེ་བལྟས་དེ་ན་ཆབ་སྲིད་ཀྱི་འཐབ་འཁྲུག་དེ་གཙོ་བོ་ཡིན་པ་ཅིག་ལ། ལྐོག་ཟ་རུལ་སུངས་ཀྱི་ཞྭ་མོ་ཕར་ཚུར་གཡོག་རེས་བྱས་ནས་དེ་ཆབ་སྲིད་ཀྱི་འཐབ་འཁྲུག་བྱས་བསྡད་པའི་བཟོ་ལྟ་ན་ཅི་མི་ཞིག་ཡོད་མ་རེད། ད་ལྟ་བར་དུ་རྒྱལ་ཁབ་ཀྱི་གལ་སྲིད་ལྐོག་ཟ་རུལ་སུངས་ཟེར་གྱི་དེ་ལ་ངོ་རྒོལ་བྱས་པ་ཡིན་ན། རྒྱལ་ཁབ་དེ་ཁྲིམས་ཀྱིས་སྐྱོང་དགོས་ཡ་དང་ཁྲིམས་ཀྱིས་དབང་སྒྱུར་བྱེད་དགོས་ཡ་གི་ལག་རྟགས་གསར་པ་ཅིག་དང་ཁྲིམས་ཀྱིས་དབང་སྒྱུར་བྱེད་ཡ་དེ་རྩ་ཁྲིམས་ནང་ལ་འཁོད་དགོས་ཡ་དེ་རེད་དེ། དེ་རྩ་ཁྲིམས་ནང་ལ་འཁོད་ཀྱི་ཕར་བཞག་ནས་ད་ད་ལྟ་ཁོ་རང་སྲིད་འཛིན་གྱི་ཟིན་ཡ་གི་དུས་ཚོད་དེ་ག་ཚོད་འགྱངས་ན་འགྱངས་ཆོག་ཡ་གི་ད་གུ་ཡངས་ཀྱི་ཚོད་རྣམ་པ་སྟོན་ཡ་ཆེད་དུ་ད་ཚོགས་འདུ་ཚོགས་ནས་དེ། ད་སྤྱིར་བཏང་འདྲ་བཤད་པ་ཡིན་ན་ད་ཁོ་མའོ་ཙེ་ཏུང་ཕར་ཕུད་ནས་ད་ཕལ་ཆེར་ཨང་གཉིས་པ་དེ་རེད། དེ་འདྲ་ཡིན་ས་རེད། ཏེང་ཞའོ་ཕིང་སྐབས་ལ་ཡིན་ན་ད་དུང་སྲིད་འཛིན་ཟེར་ཡ་དེ་ལོ་ཚད་རེ་བཞག་ཡོད་རེད། ད་ད་ལྟ་ཁོའི་སྐབས་ལ་ཡིན་ན་ལོ་ཚད་བཞག་གི་ཡོད་མ་རེད། དེ་འདྲ་ཅིག་ཡིན་ས་དུས་ད་རྒྱ་ནག་ནང་གི་སྤྱིར་བཏང་གི་གནས་སྟངས་ལ་ན་སྡུག་རུ་འགྲོ་གི་ཡོད་རེད། དཔལ་འབྱོར་དེ་ད་ཕྱི་སྲིད་ཀྱི་རྒྱ་ནག་གི་མི་འབོར་ཆེ་དྲགས། ད་རྒྱལ་ཁབ་ཀྱི་སྲིད་ཀྱི་ཁྲལ་ལ་དབང་སྒྱུར་ཤུགས་ཆེན་པོ་ཡོད་ཙང་དེ་མི་མང་གི་ཁྲལ་དངུལ་དེ་ཤུགས་ཆེན་པོ་བསྡུ་ཐུབ་ཙང་དེ་ཕྱི་སྲིད་ངོས་ནས་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་དྲན་ན་རྒྱ་ནག་དཔལ་འབྱོར་སྟོབས་འབྱོར་ཆེན་པོ་ཡིན་པ་ཅིག་མཐོང་གི་ཡོད་རེད། དེ་འདྲ་ཅིག་ཡིན་ཙང་དུས་རྒྱ་ནག་གི་དམངས་གཙོ་གི་ལྟ་གྲུབ་དང་འགྲོ་བ་མིའི་ཐོབ་ཐང་གི་ལྟ་གྲུབ་དེ་རྒྱ་ནག་ནང་ཁུལ་ལ་ད་མེད་པ་མ་ཚད་ལས་ཀྱི་འཛམ་བུ་གླིང་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་རྒྱ་ནག་ལ་ཇུས་གཏོགས་བྱེད་མ་ཆོག་ཡག་ཅིག་སྒང་ལ་སླེབས་ཚར་རེད། ད་ཇུས་གཏོགས་བྱེད་མ་ཆོག་པ་མ་ཚད་ལས་ཀྱི་རྒྱ་ནག་གིས་ད་རྒྱུག་པ་བྱི་རིལ་ཟེར་དགོས་རེད། ད་དེ་རྒྱུག་པ་སྒང་ལ་བྱི་རིལ་བཏགས་ནས་ད་ནུབ་ཕྱོགས་རྒྱལ་ཁབ་ལ་གཞུ་གི་ཡོད་རེད། ད་དཔལ་འབྱོར་གྱི་བྱི་རིལ་དེ་ད་གཞུ་གི་ཡོད་རེད། དེ་འདྲ་ཅིག་གི་གནས་སྟངས་འོག་ལ་ཐུག་ཡོང་དུས་ད་ནུབ་ཕྱོགས་རྒྱལ་ཁབ་ཀྱིས་རྒྱ་ནག་གཞུང་ལ་ད་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ཟེར་ཡ་དེ་གླེང་མོལ་བྱེད་མ་ནུས་པ་ཅིག་གི་གནས་སྟངས་ཆགས་ཡོང་དུས་ད་རྒྱ་ནག་གནས་སྟངས་དེ་སྡུག་རུ་འགྲོ་གི་ཡོད་རེད། ཡང་བློ་བཟང་ཉི་མ་ལགས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་དུས་ཚོད་ངེས་མེད་པར་བཟུང་རྒྱུའི་གནས་ཚུལ་དེས་བོད་ཐོག་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུ་མེད་པའི་སྐོར་དང་། བོད་ཀྱི་གནས་ཚུལ་དེར་འགྱུར་བ་ཡོང་ཕྱིར་བོད་མི་རྣམས་ཀྱིས་ཆོལ་ཁ་ཆོས་ལུགས་དང་ལུང་ཚན་སོགས་ཀྱི་འཐེན་འཁྱེར་མ་བྱས་པའི་ཐོག་ཆིག་སྒྲིལ་གྱི་ནུས་པ་བཏོན་ནས་བོད་ཀྱི་གནས་ཚུལ་ཐོག་འགྱུར་བ་གཏོང་ཐབས་གནང་དགོས་པའི་སྐོར་གསུངས་ཀྱི་འདུག། བོད་ནང་གི་གནས་སྟངས་དེ་བས་ཀྱང་ཐབས་སྡུག་རེད། ད་ང་ཚོ་བོད་པ་གིས་ཞི་ཅིན་ཕིང་པ་ཕ་ཞི་ཀྲུང་ཞུན་ཟེར་ཡ་དེ་རེད། པཎ་ཆེན་རིན་པོ་ཆེ་གི་གྲོགས་པོ་རེད་ཟེར་ནས་ང་ཚོ་རེ་བ་ཅིག་བརྒྱབ་པ་རེད། རེད་དེ་རེ་བ་བརྒྱབ་པའི་ནང་བཞིན་ཞེ་དྲག་ཞེ་དྲག་ལྟ་ཡ་ཞིག་མེད་རེད། ད་གལ་ཆེ་ཤོས་དེ་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་པའི་དེ་མི་མང་ལ་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཐུག་གི་ཡོད། ད་རྒྱ་ནག་གི་དཔོན་རིགས་ཚོ་གིས་ཁོ་རང་ཚོ་དཔོན་རིགས་དང་གུང་ཁྲན་ཚོགས་པ་གིས་གུང་ཁྲན་ཚོགས་པ་གི་ཁེ་ཕན་ལ་བལྟས་ནས་མི་མང་ལ་དབང་གུ་ཡངས་གནང་ཡ་དང་དབང་སྤྲད་ཡ་དེ་ཕལ་ཆེར་ད་རེ་བ་མེད་པའི་བཟོ་འདྲ་ཆགས་ཚར་བ་རེད། འོ་དེ་འདྲ་ཅིག་གི་གནས་སྟངས་ཀྱི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཚར་དུས་ད་རྒྱ་ནག་གི་མི་མང་གི་སྟོབས་ཤུགས་ཀྱི་དང་གུང་ཁྲན་ཚོགས་པ་གི་ད་རུལ་སུངས་དང་ད་ངས་ད་ལྟ་བལྟས་བསྡད་ན་ད་ལྟ་ཡང་ཅང་ཙེ་མིན་སྐབས་ལ་ཧུའུ་ཅིན་ཐའོ་སྐབས་ལ་རུལ་སུངས་དེ་ལས་ད་ཁོ་རང་ཚོ་བསྡུ་གསོག་ཅིག་བརྒྱབ་ཡིན་ཟེར་གོ་ཐེམ། ཞི་ཅིན་ཕིང་གི་སྐབས་ལ་ལོ་ལྔ་དྲུག་རྗེས་ལ་རུལ་སུངས་དེ་ལས་ཆེ་ཙམ་ཡོང་སྲིད་ག་མ་སྲིད་ཤེས་ཀྱི་མ་རེད། དེ་འདྲ་ཅིག་ག་སླེབས་ཚར་ན་ད་མི་མང་དངོས་གནས་གཉིད་ཅིག་སད་གི་རེད། ད་གུང་ཁྲན་ཏང་རྩེད་མོ་རྩེ་གི་འདུག་བསམ། འོ་དེ་འདྲ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་བོད་ནང་གནས་སྟངས་དེ་ཚབས་ཆེན་པོ་རེད། ད་སྔས་མ་ལས་སྡུག་རུ་འགྲོ་གི་རེད། དེ་ངས་དྲན་ན་ཞི་ཅིན་ཕིང་གིས་མ་ཤེས་པ་དང་མ་མཐོང་པ་མ་རེད་བསམ་གི་འདུག་ད་ཁོས་མ་མཐོང་པ་དང་མ་ཤེས་པ་ཡིན་ན་ད་དེ་ག་ཚོད་ཀྱི་དུས་ཚོད་ད་ལོ་རིང་པོ་དེ་ག་ཚོད་ཆགས་སོང་བ་ནས་བོད་ནང་གི་གནས་སྟངས་དེ་ད་ཕྲན་བུ་ཙམ་མ་ཤེས་པ་ཡོང་གི་མ་རེད་བ། ངེས་པར་དུ་རྒྱ་ནག་གི་བོད་ལྗོངས་དང་ད་ལྟ་གི་ཤར་ཏུར་ཀི་སི་ཐན་ཟེར་གི་ཡོད་རེད། ད་ལྟ་ཤིན་ཅང་ཁུལ་ལ་རྒྱལ་ཁབ་དེ་གི་གཏན་འཇགས་ཀྱི་རྩ་བ་ནང་གི་རྩ་བ་ཅིག་བརྩིས་བསྡད་ཡོད་རེད་བ། ཁོ་གིས་མ་ཤེས་པ་མ་རེད་བསམ་གི་འདུག་ས་གནས་ཀྱི་གཞུང་གི་འགོ་ཁྲིད་དེ་ཚོ་གིས་དྲག་གནོན་དང་གདུག་རྩུབ་ཀྱི་ད་ཁོར་གཉའ་གནོན་བྱེད་ཡ་དང་འོ་དེ་འདྲའི་གནས་ཚུལ་དེ་ཁོས་མ་ཤེས་པ་མ་རེད་བསམ་གི་འདུག་དེ་འདྲ་ཡིན་ཙང་དུས་ད་ང་ཚོ་ད་གཙོ་བོ་ཆེ་ཤོས་དེ་བོད་རིགས་མི་མང་གི་རེ་བ་མི་ལ་རྒྱག་རྒྱུ་དེ་ད་ཞེ་དྲག་ཞེ་དྲག་རྒྱག་བསྡད་ཡོད་མ་རེད། སོ་སོ་མི་རིགས་དེ་རྡོག་རྩ་གཅིག་སྒྲིལ་བྱས་ནས། རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་བོད་རིགས་ནང་ཁུལ་ལ་ཡིན་ན་ཆོལ་ཁ་ཤོར་རེས་མེད་པ། ཆོས་ལུགས་ཤོར་རེས་མེད་པ། ནང་ཁུལ་ལ་ཡིན་ན་མི་རིགས་གཅིག་གི་ངོ་བོ་བྱས་ནས་རྒྱལ་པོ་སྲོང་བཙན་སྒམ་པོ་བུ་རྒྱུད་ཡིན་བསམ་ནས་ད་སྙིང་སྟོབས་ཆེན་པོ་ཅིག་བཤད་ན། ནང་པ་གི་ཆོས་ལུགས་འདི་དང་སྐྱབས་མགོན་རིན་པོ་ཆེ་དང་སྐྱེས་ཆེན་དམ་པ་འདི་ཚོ་བཀའ་དྲིན་གྱིས་རྣམ་ཤེས་བརྟན་པོ་ཅིག་ཆགས་བསྡད་ན་དེ་ཁོ་གུང་ཁྲན་ཏང་གི་དུས་ཚོད་ད་མའོ་ཙེ་ཏུང་གི་དུས་ཚོད་རྫོགས་ཚར་རེད། ཅང་ཙེ་མིན་གྱི་དུས་ཚོད་རྫོགས་རེད། ཧུའུ་ཅིན་ཐའོ་གི་དུས་ཚོད་རྫོགས་རེད། ཞི་ཅིན་ཕིང་གི་དུས་ཚོད་ཡང་རྫོགས་ཡ་རྫོགས་སྲིད་ཀྱི་རེད། དེ་ཡིན་ཙང་མི་རིགས་གཅིག་གི་དོན་དག་ལ་ཡིན་ན། གལ་ཆེ་ཤོས་རང་ཉིད་སོ་སོ་རྐང་པ་ལ་ལངས་ཐུབ་ཡ་དང་སོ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 ་ལ་བརྟེན་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། དེང་སང་བོད་རིགས་མི་མང་ནང་ཁུལ་འཁྲུག་པ་མ་རྒྱག་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། དེ་ནང་ཁུལ་འཁྲུག་པ་བརྒྱབ་བསྡད་ན་དེ་ང་ཚོ་རེ་བ་སུར་བརྒྱབ་སྟེ་ཕན་ཐོགས་ཡོད་མ་རེད་བསམ་གྱི་འདུག་ད་ལྟ་གནས་སྟངས་དེ་འདྲ་ཅིག་རེད། ལགས་སེ། ཨ་ནི་དུས་ཚོད་ཀྱི་ཆ་ནས་དེ་རིང་གནས་འདྲི་ཞུ་ཡ་དེ་བཞག་གི་ཡིན། ཨ་ནི་སུད་སི་སྐུ་ཚབ་དོན་གཅོད་ནང་རྒྱ་རིགས་འབྲེལ་མཐུད་ཀྱི་ཕྱག་ལས་གནང་མཁན་བློ་བཟང་ཉི་མ་ལགས་ཀྱིས་ད་རེས་སྐུ་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། དེ་རིང་གི་ལས་རིམ་མཇུག་བསྡོམས་མ་བྱས་གོང་གལ་ཆེ་བའི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས། དབུས་བོད་མིའི་སྒྲིག་འཛུགས་ཀྱིས་འདི་ལོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནང་འཆར་ཡོད་པ་དེ་ད་ཆ་གཞིས་ཀ་རྡ་རམ་ས་ལར་གནང་རྒྱུ་ཡིན་འདུག་འབྲུག་རྒྱལ་ཁབ་ཀྱི་འཐུས་མི་འོས་འདེམས་སོགས་ཆབ་སྲིད་ཀྱི་བྱེད་སྒོ་ཁག་གི་ཐོག་ཆོས་ཕྱོགས་མི་སྣས་ཐེ་གཏོགས་བྱེད་མི་ཆོག་པའི་གསལ་བསྒྲགས་གནང་ཡོད་པ་རེད་འདུག་གསན་རྣམ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་སུ་མང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་བུན་ཆེ་ལགས་དང་འཕྲུལ་གཏོང་ལག་རྩལ་བ་ཌེ་བིད་ཌོ་ཕ་ལར་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།